ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་གསར་འགོད་པ་དང་རྩོམ་པ་པོ་བར་བྷ་ར་ཌེ་མིག་ལགས་ནི། སྤྱིར་བཏང་དཀའ་རྙོག་ཅན་དང་དམ་དྲག་ཤུགས་ཆེ་བྱེད་སའི་ས་ཁུལ་ཁག་ལ་དོ་སྣང་དང་། ས་ཁུལ་དེ་ཚོའི་ལོ་རྒྱུས་ཐད་ཉམས་ཞིབ་གནང་རྒྱུ་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་འདུག་ལ། ཁོང་གིས་ཕྱི་ལོ་2010ལོར་ Nothing to Envy ཞེས་པའི་ལྷོ་ཀོ་རི་ཡའི་ནང་གི་ས་གནས་མི་མང་ཚོས་ཕྱི་ཕྱོགས་ཀྱི་འཛམ་བུ་གླིང་དང་འབྲེལ་བ་མེད་པའི་ཐོག་རྒྱལ་ཁབ་སྲིད་གཞུང་གི་དབང་གནོན་འོག་ཉིན་རེའི་འཚོ་བའི་སྐོར་གྱི་དཔེ་དེབ་ཞིག་རྩོམ་གནང་འདུག་ལ། དེ་ཡང་ཁོང་གིས་རྩོམ་སྒྲིག་གནང་བའི་དཔེ་དེབ་གསར་ཤོས་འདི་ནི་བོད་ཀྱི་སྐོར་ཡིན་འདུག། It was a sign of disrespect, of destroying Tibetan culture. Eat the Buddha, Life and Death in a Tibetan Town ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་གསར་པ་འདི་ནི། བོད་ནང་ད་བར་བོད་མི་མང་ཤོས་རང་ལུས་མེར་སྲེག་གཏོང་སའི་ས་ཁུལ་བོད་མདོ་སྨད་རྔ་བ་གྲོང་སྡེ་ནང་གི་ཡུལ་མི་ཁག་ཅིག་གི་ལྟ་ཚུལ་ལས་གྲུབ་པའི་དངོས་ཡོད་ལོ་རྒྱུས་ཀྱི་དཔེ་དེབ་ཞིག་ཡིན་འདུག་ལ། ཁོང་གིས་རྔ་བ་གྲོང་སྡེ་གཙོ་བོ་གཞིར་བཞག་དགོས་པའི་རྒྱུ་མཚན་ནི། ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཁྱོན་ཡོངས་ཀྱི་ནང་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་རྒྱུན་མཐུད་སྤེལ་བ་དང་སྦྲགས། ཕྱི་ལོ་2009ལོ་ནས་བཟུང་བོད་མདོ་སྨད་རྔ་བའི་ནང་བོད་མི་གཅིག་མཐུད་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གཏོང་ཡོད་པས། བོད་མིའི་འགོག་རྒོལ་གྱི་ལས་འགུལ་ནང་རྔ་བ་ས་ཁུལ་དེ་ས་གནས་གལ་ཆེ་ཤོས་ཤིག་ཏུ་གྱུར་ཡོད་ཙང་། དཔེ་དེབ་འདི་རྩོམ་གནང་ཡིན་པ་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གཞི་རྩའི་ཕྱི་ལོ་1930འི་ནང་རྒྱ་ནག་གི་འགོ་ཁྲིད་འདས་པོ་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་རྣམས་དམར་དམག་རྒྱང་སྐྱོད་བྱེད་སྐབས་བོད་རྔ་བ་ས་ཁུལ་ནང་སླེབས་ཡོད་པ་མ་ཟད། རྒྱ་ནག་དམར་པོའི་དམག་མི་རྣམས་ནས་དགོན་སྡེ་ཁག་ཇག་བཅོམ་བརྒྱབ་སྟེ་དཔེ་ཆ་དང་དཔེ་དེབ་སོགས་མེར་སྲེག་གཏོང་བ་དང་། མཆོད་པ་ཕུལ་བའི་གཏོར་མ་རྣམས་ཟས་པའི་ལོ་རྒྱུས་ལ་བརྟེན་ནས་དཔེ་དེབ་དེ་ཡི་འགོ་བརྗོད་ Eat the Buddha ཞེས་བཞག་ཡིན་པ་རེད་འདུག། Is I was a foreign correspondent based in Beijing. So I did not feel personally in danger. I felt that I could be getting other people in trouble. བར་བྷ་ར་ཌེ་མིག་ལགས་ནི་ཕྱི་ལོ་2007ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ Los Angeles Times ཞེས་པའི་ཨ་མི་རི་ཀའི་ལོས་ཨན་ཇེ་ལིས་དུས་བབ་གསར་ཁང་གི་གསར་འགོད་པའི་ལས་གནས་ཐོག་ཕྱག་ལས་གནང་བའི་སྐབས། བོད་ཀྱི་གནད་དོན་དང་འབྲེལ་བའི་སྐོར་གནས་ཚུལ་མཁོ་སྒྲུབ་དང་ཉམས་ཞིབ་གནང་འགོ་བཙུགས་འདུག་ལ། ཁོང་གིས་དུས་ཡུན་དེ་ཡི་རིང་ཨ་མདོ་རྔ་བ་ནང་ཐེངས་གསུམ་བསྐྱོད་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་དང་། ཁོང་ལ་སྐབས་དེར་ཁྲིམས་མཐུན་གྱི་ཐོངས་མཆན་དང་གསར་འགོད་པའི་ལག་ཁྱེར། དེ་བཞིན་འགྲུལ་སྐྱོད་ཆོག་པའི་ཆོག་མཆན་སོགས་ཡོད་ཙང་། ཁོང་སྒེར་ལ་ཉེན་ཁ་དམིགས་བསལ་བྱུང་མེད་ཀྱང་། ཁོང་ལ་སྐབས་དེར་ཕྱག་རོགས་གནང་མཁན་བོད་པའི་སྐད་སྒྱུར་དང་བཅར་འདྲི་ཞུ་སའི་བོད་མི་ཚོར་རྒྱ་ནག་གཞུང་ནས་ཉེན་ཁ་ཡོང་སྲིད་པའི་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་པ་གསུངས་སོང་། ཡང་འདི་ག་རླུང་འཕྲིན་ཁང་ནས་རྩོམ་པ་པོ་བར་བྷ་ར་ཌེ་མིག་ལགས་ལ་ཁོང་གི་དཔེ་དེབ་འདི་ཡི་ཆེད་བོད་ནང་ཉམས་ཞིབ་དང་བཅར་འདྲི་སོགས་ཞུས་སྐབས། ཧང་སང་བའི་གནད་དོན་དང་གནས་ཚུལ་མི་འདྲ་བ་གང་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུང་ཡ་ལ། I was surprised by the extent of Tibetans' love for the Dalai Lama. ཁོང་གིས་ད་རེས་དེབ་འདི་ཡི་བརྒྱུད་བོད་ཕྱི་ནང་གཉིས་ཀྱི་བོད་མི་རྒན་གཞོན་གཉིས་ཀར་བཅར་འདྲི་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། ཉམས་ཞིབ་ཀྱི་བརྒྱུད་རིམ་འདི་ཡི་ནང་བོད་མི་ཆོས་ལ་ཡིད་ཆེས་བྱེད་མཁན་དང་མི་བྱེད་མཁན། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་ཡོད་མཁན་སོགས་མང་པོ་ཞིག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་བྱུང་ཡོད་ཀྱང་། བོད་མི་སུ་འདྲ་ཞིག་ཡིན་རུང་། ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཡོད་པ་འགྲེལ་བརྗོད་གནང་སོང་། དེ་ཡང་ད་རེས་བར་བྷ་ར་ཌེ་མིག་ལགས་ཀྱི་དཔེ་དེབ་འདིའི་སྐོར་ཨ་རིའི་གསར་ལས་ཁང་གྲགས་ཅན་New York Times དང་རྩོམ་བྲིས་སྣ་ཚོགས་ཡོད་པའི་དུས་དེབ་New Yorker དང་The Economist། དེ་བཞིན་NPRཞེས་མི་མང་རྒྱལ་ཡོངས་རླུང་འཕྲིན་ཁང་བཅས་ཀྱིས་བར་བྷ་ར་ཌེ་མིག་ལགས་ཀྱི་དཔེ་དེབ་ Eat the Buddha དེ་ཡི་སྐོར་བསྐྱར་ཞིབ་བྱས་ཏེ་བོད་ནང་གི་གནས་སྟངས་དེ་བཞིན་ཛ་དྲག་རང་བཞིན་ཞིག་ཡིན་པ་མངོན་གསལ་གནང་འདུག། ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་འགན་འཛིན་སོ་ཕི་རི་ཆར་སན་ལགས་ནས། The Chinese government has always made it hard to get good information about developments in Tibetan areas, and it's made རྒྱ་ནག་གཞུང་ནས་གཞི་རྩའི་ཕྱི་རྒྱལ་གསར་འགོད་པ་བོད་ནང་བསྐྱོད་རྒྱུ་ཧ་ཅང་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། བོད་ནང་གི་ཛ་དྲག་གནད་དོན་དང་འབྲེལ་བའི་སྙན་ཐོ་དང་དཔྱད་ཞིབ་བརྟག་དཔྱད་སོགས་ཀྱི་ཡིག་ཆ་ཁག་གང་ཡང་མཁོ་སྒྲུབ་བྱེད་ཐུབ་ཀྱི་མེད་ཙང་། ད་རེས་རྩོམ་པ་པོ་གྲགས་ཅན་བར་བྷ་ར་ཌེ་མིག་ལགས་ཀྱིས་བརྩམས་པའི་དཔེ་དེབ་འདི་ཡི་བརྒྱུད། བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་རྒྱལ་སྤྱིའི་མི་མང་ལ་ཕན་ཐོགས་ཆེན་པོ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།